གསུངས་པ་ཡིན་པས། དེས་ན་འཕགས་པ་ཀླུ་སྒྲུབ་ཅེས་བྱ་བ་དེ། ཀླུ་སྲིད་སྒྲུབ་ཅེས་བྱ་བ། ཀླུ་དང་ཆོས་སྲུང་རྣམ་པ་ལྔ། རྒྱལ་པོ་སྲིད་སྒྲུབ་ཀྱི་མདའ་དང་ཆོས་སྲུང་རྣམ་པ་གཉིས་ཟེར་བ་དེ་འདྲ་བྱས་ན་ཡང་བསྟན་པའོ་ཡོད་ཤེས་ཐུབ་མཚན་གྱི་སྒོ་ནས་སྔགས་དུས་དེས་ན་ཀླུ་སྒྲུབ་ཅེས་བྱ་བ། ད་དེ་ལ་ཞེས་ཕྱག་འཚལ་ལོ་ཞེས་ཕྱག་འཚལ་བ་པོ་ནི་ལོ་ཙཱ་བས། བསྟན་བཅོས་འདི་བོད་དུ་བསྒྱུར་བའི་གནས་སྐབས་ན་བསྒྱུར་བ་པོ་གི་ལོ་ཙཱ་བས་འགྱུར་ལ་བར་ཆད་མེད་པར་འགྱུར་མཐར་ཕྱིན་པ་སོགས་ཀྱི་སྒོ་ནས་ཆེད་དུ་ཕྱག་འཚལ་བར་མཛད་པ་རེད་གསུངས་ནས། དེ་ཡང་འདི་ནི་ལོ་ཙཱ་བས་འདོད་མོས་ཀྱི་སྒོ་ནས་འདོད་ལྷ་ལ་ཕྱག་འཚལ་བར་མཛད་པ་དེ། གཞུང་འདི་ཀླུ་སྒྲུབ་ཀྱིས་གསུངས་པའི་གཞུང་ཡིན་པས་ན། དེས་ན་འདིའི་འགྱུར་ཕྱག་ལའོ་སློབ་དཔོན་ཀླུ་སྒྲུབ་ལ་ཕྱག་ཅིག་འཚལ་བར་མཛད་དེ། གང་རིགས་ཀྱི་གོང་སྨོས་ཀྱི་སྒོ་ནས་ཕྱག་འཚལ་བར་མཛད་པ་མ་གཏོགས། ཡང་འདི་འདྲ་དེ་ནི་ཆོས་རྒྱལ་གྱི་བཀའ་ཡི་བཀོད་པ་དང་མཐུན་པའི་སྡེ་སྣོད་ངོས་འཛིན་གྱི་ཕྱག་ཅེས་བྱ་བ་ཟེར་ནི་མ་རེད། དེས་ན་ཕྱག་འཚལ་ལོ་ཞེས་བྱ་བ་ད་ལྟའི་མཚན་ལྡན་བསྟན་ཏེ་གཞུང་དངོས་བསྟན་པ་ཞེས་པ་ལ། དེས་ན་དང་པོ་བཤད་པ་དམ་བཅའ་ནི། རྟོག་གེ་ཤེས་པའི་ང་རྒྱལ་གྱིས། གང་ཞིག་རྩོད་པ་ངན་འདོད་པ། དེ་ཡི་ང་རྒྱལ་སྤོང་བའི་ཕྱིར། རྟོག་ཞིབ་མོར་རྣམ་དག་བཤད་པར་བྱ། ཅེས། རྟོག་གེ་པ་རིག་པ་ཅན་པ་སོགས་ཀྱིས་རྟོག་གེའི་བསྟན་བཅོས་ཤེས་པ། རིགས་ལམ་ཤེས་པ་གི་ང་རྒྱལ་གྱི་སྒོ་ནས་གང་ཞིག་ནང་པ་སངས་རྒྱས་པའོ་དབུ་མ་པ་ལ་རྩོད་པར་ངན་པ་འདོད་པ་དེའི་རྒྱུད་ཀྱི་ང་རྒྱལ་དེ་སྤོང་བའོ་གཞོམ་པར་བྱ་བའི་ཕྱིར་དུ། ཞིབ་མོར་རྣམ་དག་ཅེས་བྱ་བ་གི། དེ་ནས་ཡང་གཞུང་འདི་ཉིད་གང་གིས་བཤད་པར་བྱ་ཞེས་བྱ་བའི་སྒོ་ནས་དམ་བཅའ་བ་མཛད་པ་སྟེ། གནང་བ་མཛད་དེ། དེ་ཡང་ཆོས་ཀྱི་དབྱིངས་སུ་ལྟ་བའི་བློ་ཞེས་བྱ་བ་ཅིག་གི་གཞུང་བྱས་པ་རེད་ཟེར། ད་དེ་ལས་རིག་པ་ཅན་16་འདི་ཚད་མ་གཞལ་བྱ་ཐེ་ཚོམ་དང་དགོས་པ་དཔེ་དང་གྲུབ་མཐའ་དང་ཆ་ཤས་རྟོག་གེས་གཏན་ལ་ཕབ། རྩོད་དང་བརྗོད་དང་རྒོལ་བ་དང་རྒྱུ་ལྟར་སྣང་བ་ཚིག་སྦྱོར་དང་རྟགས་ཆོས་འཆད་པའི་གནས་རྣམས་ཏེ། 16་གིས་ནི་ངེས་པར་འབྱུང་ཞེས་པར་ལྟར་དུ། མུ་སྟེགས་པ་རིག་པ་ཅན་པ་ཞེས་བྱ་བ། མུ་སྟེགས་རིག་པ་ཅན་པ་དང་བྱེ་བྲག་པ་དང་གཟེགས་ཟན་པ་དང་དཔྱོད་པ་པ་ཞེས་བྱ་བ་དག་འདི་ན་ཐམས་ཅད་ཕལ་ཆེར་གྲུབ་མཐའ་གི་ཁུག་ནས་གཅིག་པ་རེད་དེ་ཕྱིན་ཆད་ལས། ཡང་སྐབས་སྐབས་ལས་ནི་གྲུབ་མཐའ་གི་མིང་དེ་སོ་སོར་ཐ་དད་བྱས་ནས་བསྟན་པ་མཛད་པ་ན་འདྲ། ཚད་མའི་སྐབས་ནས་འབྱུང་ཚུལ་གང་དུ་བྱས་ན་སྔ་རྒོལ་ཐམས་ཅད་ཅི་རིགས་པ་ཅིག་ཡོད། ད་དེ་ལྟ་བུའི་རིག་པ་ཅན་པ་དེ་དག་རྣམས་ཀྱིས་ཟེར་ན། ཚད་མ་དང་ཞེས། དཔེར་ན་གྲངས་ཅན་པས་ཤེས་བྱ་ཐམས་ཅད་ཤེས་བྱ་25་གི་ནང་དུ་བསྡུ་བ་རེད་གོ། དཔེར་ན་དེ་འདྲ་འདྲ་ཅན་གྱི་བྱས་ནས་ཁོ་ཚོས་རྟོག་གེའི་ཚིག་དོན་16་གི་ནང་དུ་བསྡུས་ཏེ་བསྟན་པ་རེད། རྟོག་གེའི་ཚིག་དོན་16་ཟེར་དུས་དེ་དུས་ཚད་མ་དང་གཞལ་བྱ་དང་ཐེ་ཚོམ་ཟེར་ནས་ཚད་མ་ནི་མངོན་སུམ་དང་རྗེས་དཔག་དེ་ནས་ཀྱི་དོན་གོ་ཚད་མ་ཟེར་གྱི་འདྲ། དཔེ་ཉེ་སྦྱར་ཚད་མ་ཟེར་གྱི་འདྲ་འདྲ། ད་དེ་འདྲ་ཅི་རིགས་ཀྱི་བཤད། གཙོ་བོ་ནི་ལུང་ཚད་མ་དང་། ད་ལྟ་འདི་ཡི་གེ་མངོན་སུམ་དང་རྗེས་དཔག་གི་ཚད་མ་ཁས་ལེན་པ་རེད། འབྱུང་ཚུལ་ནི་ཅུང་ཟད་འདྲ་ནི་མ་རེད། དེ་ལྟ་བུའི་ཚད་མ་དང་ནི་ཚད་མས་གཞལ་བར་བྱ་བའི་མངོན་གྱུར་དང་ལྐོག་གྱུར་གྱི་གཞལ་བྱ་ལྟ་བུ་དང་ནི། དེ་ནི་དེ་ལས་རྟགས་མ་ངེས་པ་ལ་བརྟེན་ནས་ཐེ་ཚོམ་སྐྱེ་བ་ལྟ་བུའི་ཐེ་ཚོམ་དང་ནི། དེ་ནས་རྟགས་སྦྱོར་བཀོད་པའི་དགོས་པ་ལྟ་བུ། དེ་འཇལ་བྱེད་ཀྱི་དཔེ་ལྟ་བུ། དེ་ནས་སོ་སོའི་གྲུབ་མཐའ་གི་རྣམ་པར་འཇོག་པ་ལྟ་བུ། གྲུབ་པའི་མཐའ་དང་། གཞུང་ངག་ཡིན་གྱི་ཡན་ལག་ཟེར་གྱི་འདྲ་འདྲ་དེ་འདྲ་དང་ནི། རྟོག་གེ་ཞེས་བྱ་བ་དེ་ཚད་མའི་གཞུང་། རྟོག་གེའི་བསྟན་བཅོས་ཟེར་རྒྱུ། དེ་ནས་དེའི་བརྗོད་བྱ་གཏན་ལ་དབབ་པ་ཟེར་གྱི་འདྲ་འདྲ། དེ་ནས་ཕྱི་རྒོལ་སྔ་རྒོལ་ཕྱི་རྒོལ་རྩོད་པ། དེ་ལས་དཔང་པོའི་བརྡ་སྤྲོད་དེ་བརྗོད་པར་བྱེད་པ་ལྟ་བུ། ཡང་སུ་ཅི་ཞིག་ཉིད་དུ་ཡང་རྒོལ་བ་ཞེས་པ་དེ། རྒོལ་བ་གི་ཡང་སུ་ཅི་ཞིག་ཉིད་དུ་རྒོལ་བ་ཟེར་གྱི་དེ་གཞུང་ངག་ཡང་དག་མ་ཡིན་པ། སུན་འབྱིན་ཡང་དག་མ་ཡིན་པ་ལ་སུན་འབྱིན་དུ་རྒོལ་བ་ཞེས་བྱ་བ་དང་། གཏན་ཚིགས་ལྟར་སྣང་ཞེས་བྱ་བ་རྟགས་མ་ངེས་པ། འགལ་མ་ངེས་མ་གྲུབ་ཀྱི་གཏན་ཚིགས་དང་། གཏན་ཚིགས་ལྟར་སྣང་ཚིག་དོར་ཞེས་བྱ་བ་ཚིག་འཕྲོ་དགག་ནས་རང་དགར་གློ་བུར་དུ་ལེན་མི་འཐད་པ་དེ་འདྲ་ཞིག་ཚིག་དོར་ཟེར་གྱི། རྟགས་ཆོས་ཟེར་གྱི་མཁན་གྱི་ཡང་དེ་འདྲ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན་ལ་སོགས་པ་དེ་འདྲ་བརྗོད་པའི་གནས་སྐབས་ན། བྱས་པའི་ཕྱིར་ཞེས་པའི་བྱས་པ་དེ་དཔེ་བུམ་པའི་བྱས་པ་རེད་དོ། དེ་རྩོད་གཞི་ཆོས་ཅན་སྒྲ་ཡི་བྱས་པ་རེད་ལ་སོགས་པ་དེ་འདྲ་དྲིས་ནས་དེའི་སྒང་ནས་དེ་ནས་ཡང་ཚིག་པོ་དག་ནས་ དཔེར་ན་ལྟག་ཆོད་ཟེར་གྱི་དེ་རིགས་པ་དེ་འདྲ་མང་པོ་ཡོད་ནི་རེད། དེ་འདྲ་འདྲ་ལྟག་ཆོད་ཟེར་གྱི། ཚར་བཅད་པའི་གནས་ཞེས་བྱ་བ་ཟེར་གྱི་དེ་རྣམས་ཐམས་ཅད་ཁས་བླངས་དགོས་རེད་ཟེར། དེ་རྣམས་ཁས་བླངས་དགོས་པ་ལ། ཆོས་སྟོང་པ་ཉིད་དུ་སྨྲ་བ་རྣམས་ལ་ནི་དེ་དག་ཐམས་ཅད་གང་ཡང་མེད་དོ་ཞེས་དེས་ན་མི་འཐད་དོ་ཟེར། རྟོག་གེའི་ཚིག་དོན་16་གི་རྣམ་གཞག་གང་ཡང་ཁས་མི་ལེན་པས་ན། དེས་ན་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཟེར་ནས། གང་ཡིན་འདི་ཡིན་མེད་པ་གི་སྟོང་ཉིད་རྐྱང་རྐྱང་བཤད་པ་དེ་དེས་ན་མི་འཐད་དོ་ཞེས་དེ་འདྲ་ཟེར་རོ་ཟེར། ད་དེ་ལ་ལན་བརྗོད་པར་བྱ་སྟེ་ཞེས་དེ་ལ་བསྟན་པ་ནི། ཚད་མ་དང་གཞལ་བྱ་ནི། གཉིས་ཀ་འདྲེས་པ་ཡིན་ནོ། རང་ལས་མ་གྲུབ་པའི་ཕྱིར། ཡོད་པ་ནི། ཡོད་པ་དང་མེད་པ་དང་གཉིས་ཀ་དག་ནི་ལྟོས་པ་མ་ཡིན་ནོ་ཞེས་བྱ་བ་སོགས་གསུངས་པ་སྟེ། དེ་ལ་བརྗོད་པར་བྱ་སྟེ། རྟོག་གེའི་ཚིག་དོན་16་ཡོད་ཟེར་ནི་རེད་དེ། རྟོག་གེའི་ཚིག་དོན་16་མེད་པར་ཐལ། མ་གྲུབ་པའི་ཕྱིར་ཏེ། དེ་ཡང་དང་པོ་ཚད་མ་དང་གཞལ་བྱ་གཉིས་ལས་སྐྱེ་ལེ་ཡིན་ན། ཚད་མ་དང་གཞལ་བྱ་ཡོད་ན། འོ་ན། ཚད་མ་ལ་མ་ལྟོས་པའི་གཞལ་བྱ། གཞལ་བྱ་ལ་མ་ལྟོས་པའི་ཚད་མ་ཡོད་དགོས། ད་དེ་ཡོད་ན་དེ་ནི། ཚད་མ་ལ་མ་ལྟོས་པའི་གཞལ་བྱ་ཡོད་ན། ཚད་མ་ལ་དགོས་མེད་ཉིད་དུ་འགྱུར། གཞལ་བྱ་ལ་མ་ལྟོས་པའི་ཚད་མ་ཡོད་ན། དེ་དུས་གཞལ་བྱ་དགོས་མེད་ཉིད་དུ་འགྱུར། ད་དེ་ཡིན་དུས། ཚད་མ་ཡོད་ན་གཞལ་བྱ་གྲུབ་པས་གཉིས་ཀ་འདྲེས་པ་དེ་ཕན་ཚུན་ནས་ལྟོས་པ་དང་བཅས་པ་ཕན་ཚུན་འདྲེས་པ་དེའི་སྒོ་ནས། གཉིས་ཀ་མ་གྲུབ་པ་ཉིད་དུ་འགྱུར་བ་དེ་འདྲ་ཞིག་རེད། དེ་ཡིན་དུས་དེ་གཉིས་ཕན་ཚུན། ཚད་མ་གཞལ་བྱ་ལ་ལྟོས་དགོས། གཞལ་བྱ་ཚད་མ་ལ་ལྟོས་དགོས་དུས། རང་ལས་རང་མ་གྲུབ་པ་ཡིན་པའི་ཕྱིར་ཞེས་པའི་དོན། དེས་ན་མངོན་སུམ་ཚད་མ་ཟེར་ན། མངོན་སུམ་གང་ལ་ཡུལ་གང་ལ་མངོན་སུམ་ཚད་མ་ཟེར་ན། དཔེར་ན་བུམ་པ་ལ་མངོན་སུམ་ཟེར་ན། བུམ་པ་ལ་མངོན་སུམ་ཟེར་ན་ཡུལ་བུམ་པ་དེ་ནས་ལ་ལྟོས་ནས་དེ་མཐོང་བའི་མངོན་སུམ་གྱི་ཤེས་པ་ཚད་མ་དེ་འཇོག་དགོས་ཀྱི། ཡུལ་བུམ་པ་མེད་ན། བུམ་པ་མངོན་སུམ་དུ་མཐོང་བའི་མངོན་སུམ་གྱི་ཚད་མ་ཞེས་བྱ་བ་དེ་འཇོག་བྱེད་མེད་པའི་ཕྱིར། དེས་ན་གཞལ་བྱ་ལ་ལྟོས་ནས་ཚད་མ་འཇོག་དགོས་པ་རེད། ཚད་མ་ལ་ལྟོས་ནས་གཞལ་བྱ་ལ་བུམ་པ་ལ་གཞལ་བྱ་ཞེས་བྱ་བ། གཞལ་བྱ་ཞེས་བྱ་བ། ཡུལ་ཞེས་བྱ་བ་དེ་ཡུལ་ཅན་གྱི་ཤེས་པས་ཡུལ་དུ་བྱེད་པ་ལ་བརྟེན་ནས་ཁོ་ཡུལ་དུ་འཇོག་དགོས་ནི་རེད་གོ་མ་རེད། གཞལ་བྱ་ཡིན་པ་འཇོག་དགོས་ནི་རེད་གོ་མ་གཏོགས། ཡུལ་ཅན་གྱི་ཤེས་པ་གིས་ཡུལ་དུ་མ་བྱས་ན་ཡུལ་འཇོག་ས་གཏན་ནས་ཡོད་ནི་མ་རེད། ད་དེས་ན་ཕན་ཚུན་ལྟོས་དགོས་པ་ཡིན་པས། རང་ལས་རང་མ་གྲུབ་པ་ཡིན་པའི་ཕྱིར་རོ་ཞེས་པའི་དོན། དེ་ཡིན་དུས། དེ་ནས་ལྟོས་ནས་ཡིན་ན་ད་ཕན་ཚུན་ལྟོས་ན་ཡོད་པ་ཞིག་ལྟོས་དང་མེད་པ་ཞིག་ལྟོས་ཟེར་ཡང་བཤད་ནས་ཡིན་ན། ཡོད་པ་ནི་གཞན་ལ་ལྟོས་མི་དགོས་པར་ཐལ། ཡོད་པའི་ཕྱིར་ཟེར་གྱི་དང་ཚད་མ་དང་གཞལ་བྱ་གང་གི་སྟེང་ནས་བཤད་ནས་ཡིན་ན། མེད་པ་ཞིག་ལྟོས་ཟེར་ན་ཡིན་ན་མེད་པ་ཆོས་ཅན་མི་ལྟོས་པར་ཐལ། བོང་བུའི་རྭ་བཞིན་ནོ་ཞེས། ཡང་དེ་ལྟོས་མི་སྲིད་པ་རེད། དེ་གཞན་ལ་ལྟོས་པ་མི་སྲིད་པ་དང་། ཡོད་མེད་གཉིས་ཀ་དག་ནི་གཉིས་པ་གཉིས་ཀ་ཉིད་དུ་འབྱུང་བ་ཡིན་པས་དེའོ་ལྟོས་པ་ཡོད་པ་མ་ཡིན། དེས་ན་མི་འཐད་ཅེས་བྱ་བའི་དོན། ཁོ་ན་རེ་སྨྲས་པ། འཐད་དེ་ཇི་ལྟར་ན། སྲང་ལ་སོགས་པ་མེད་ན་ཡང་གཞལ་བྱ་གཟུང་བ་མེད་པ་ཟེར་ནས་སྲང་ལ་སོགས་པ་སྲང་དང་། རྒྱ་མ་ཉ་ག་ཀི་ལོ་ད་ཅི་ཟེར་ན། དེ་རྣམས་ཐམས་ཅད་དེ་འཇལ་བྱེད་ཀྱི་ཚད་བྲེ་མོ་ཁལ་ཟེར་གྱི་དེ་འདྲ་འདྲ་མེད་ལེ་ཡིན་ན། གཞལ་བྱ་འབྲུ་དང་མར་ལ་སོགས་པ་གསེར་དང་དངུལ་ལ་སོགས་པ་དེ་དག་ཐམས་ཅད་ཚད་འདི་ཙམ་ཟེར་ནས་ཚད་དེ་བཟུང་བ་མེད་པ་ཡིན་པ་ཇི་ལྟ་བ་དེ་བཞིན་དུ། ཚད་མ་ཟེར་མངོན་སུམ་དང་རྗེས་དཔག་ལ་སོགས་པའི་ཚད་མ་དེ་ཡོད་དགོས། ཚད་མ་དེ་མེད་ལེ་ཡིན་ན་ཡུལ་གཞལ་བྱ་དེ་བཟུང་བ་མེད། དེ་ཡུལ་ཚད་མ་མེད་ན་ད་ཡུལ་ཅན་གྱི་ཤེས་པ་མེད་ལེ། ཡུལ་ཅན་གྱི་ཤེས་པ་ཚད་མ་མེད་ན་ཡུལ་བཟུང་བའང་གཞལ་བྱ་བཟུང་བ་མེད་དོ་ཞེས་པ་རེད། དེས་ན་ཚད་མ་ཡོད་དགོས་ནི་རེད། ཚད་མ་ཡོད་པས་གཞལ་བྱ་གྲུབ་པ་རེད། གཞལ་བྱ་གྲུབ་པས་ཚད་མ་གྲུབ་པ་རེད། དེ་གཉིས་ཀ་དེ་ལྟོས་ན་ཡང་དོན་དུ་གྲུབ་པ་རེད་ཟེར་ན། མ་ཡིན་ཐུག་པ་མེད། ཐུག་མེད་ཐལ་བར་འགྱུར། འགྱུར་ཞེས་འགྱུར་བའི་ཕྱིར། ཚད་མ་རྣམས་ནི། མར་མེ་བཞིན་རང་དང་སྒྲུབ་པ་བྱེད་པ། རང་དང་གཞན་སྒྲུབ་པ་བྱེད་པ་ཡིན། མེ་ནི་ཕྲད་པའམ་མ་ཕྲད་པས་མུན་པ་སེལ་བར་བྱེད་པ་མ་ཡིན་ནོ་ཅེས་བྱ་བ་ལ་སོགས་པ་གསུངས་ཏེ། དེ་ཡང་དེ་ལྟ་བུ་མ་ཡིན་ཏེ། ཚད་མ་དེ་ལ་ཡང་ཟེར། གཞལ་བྱ་འཇལ་བར་བྱེད་པ་ལ་ཚད་མ་ཡོད་དགོས་ན། ཚད་མ་འཇལ་བར་བྱེད་པ་ལ་འོ་ན་ཚད་མ་གཞན་ཞིག་དགོས་ཀྱི་རེད། མ་གཏོགས་ཚད་མ་རང་གི་རང་ནི་ཚད་མ་ཡིན་པ་མ་གྲུབ་པས་དེ་ལ་ཡང་ཚད་མ་གཞན་དགོས་པས། ཚད་མ་དང་པོ་ལ་གཉིས་པ་དགོས་ན་གཉིས་པ་ལའང་གསུམ་པ་ཅིག་དགོས། གསུམ་པ་ལའང་བཞི་པ་ཅིག་དགོས་ཏེ་མཐའ་མཐར་ཐུག་ཐུག་པ་མེད་པ་ཉིད་དུ་ཐལ་བར་འགྱུར་བའི་སྐྱོན་ཡོད་པའི་ཕྱིར་རོ་ཞེས་པས། ཁོ་ན་རེ་སྨྲས་པ། ཐུག་མེད་དུ་མི་འགྱུར་ཏེ། ཚད་མ་ནང་ནས་ཚད་མ་གཞན་མེད་ཀྱང་ཚད་མ་རང་གི་རང་ཉིད་ཚད་མ་ཡིན་པར་གྲུབ་ནི་རེད། ཡང་ན་ཚད་མའི་གཞལ་བྱ་དེ་གྲུབ་ལ། གཞལ་བྱ་གྲུབ་པ་ལ་ཚད་མ་དགོས་ཀྱང་ཚད་མ་གྲུབ་པ་ཞེས་པ་ལ་ཚད་མ་རང་གི་རང་གྲུབ་ནི་རེད་མ་གཏོགས་དེར་སྒྲུབ་བྱེད་ཀྱི་ཚད་མ་གཞན་མི་དགོས་ཏེ། དཔེར་ན་མར་མེ་རང་གི་རང་གསལ་ལ་གཞན་བུམ་པའང་རབ་ཏུ་གསལ་བ་ཞེས་པ་ཇི་ལྟ་བ་དེ་བཞིན་དུ། ཚད་མས་ཀྱང་རང་དང་གཞན་བུམ་པ་ལ་སོགས་པ་གཞལ་བྱ་དེ་གཉིས་ཀ་སྒྲུབ་པ་ཞེས་པ་ཡིན་ནོ་ཞེས་ཟེར་ན་དེ་ལ་ལན་བརྗོད་པར་བྱ་སྟེ། དཔེ་མ་གྲུབ་པ་རེད། ད་ཡང་མར་མེ་ནི་ཕྲད་པའང་མ་ཕྲད་པའི་མུན་པ་གསལ་བ་ཞེས་པ་མ་ཡིན་ཟེར། མར་མེས་མུན་པ་གསལ་ལ། མར་མེ་རང་གི་རང་ཡང་གསལ་ཟེར་ན་མར་མེས་མུན་པ་གསལ་ཞེས་བྱ་བ་མི་འཐད་པར་ཐལ། མར་མེས་མུན་པ་གསལ་ན་མུན་པ་དང་ཕྲད་ནས་གསལ་དང་མ་ཕྲད་ནས་གསལ། དེ་བཤད་ན། ཕྲད་ནས་གསལ་ན་སྣང་མུན་གཉིས་ཆོས་ཅན། ཁྱོད་གཅིག་ཏུ་འགྱུར་བར་ཐལ། མར་མེ་དང་མུན་པ་ཕྲད་དགོས་པའི་ཕྱིར། མ་ཕྲད་ནས་མུན་པ་གསལ་ན་འོ་ན། སེལ་མི་ནུས་ཏེ། མ་ཕྲད་པའི་གི་རལ་གྲི་དེ་ཉིད་གཅོད་བྱེད་མ་ཡིན་པ་ཇི་ལྟ་བ་བཞིན་དུ། མ་ཕྲད་པའི་གི་མར་མེ་དེས་མུན་པ་སེལ་མི་ནུས་ཏེ། མ་ཕྲད་པ་ཡིན་པའི་ཕྱིར་ཞེས་པས་ཏེ། དེ་བཞིན་དུ། དེས་ན་དེ་ནི་དཔེ་དེ་མ་གྲུབ་ཞེས་པའི་དོན་མི་འཐད་དོ་གསུངས། དཔེ་མ་གྲུབ་པའི་དོན་ཡང་དེ་ནི་ཚད་མ་གི་རང་གི་རང་ཚད་མ་ཡིན་པ་ཉིད་དུ་སྒྲུབ་པ་ཞིག་ཅེས་བྱ་བ་དེ་མི་འཐད་ཟེར། དེ་ལ་ཁོ་ན་རེ་སྨྲས་པ། གཟའ་ཡིས་གནོད་པ་བཞིན་དུ་འདིར་ཡང་འགྱུར་རོ་ཞེ་ན་མ་ཡིན་ཏེ། དཔེ་དང་འགལ་བའི་ཕྱིར་རོ་ཅེས་བྱ་བ་གསུངས་པ་སྟེ། གང་ཟག་འགའ་ཞིག་ལ་གཟའ་ཡིས་གནོད་པ་བྱུང་བ་བཞིན་དུ་ཟེར་ནས། ཕྲད་མ་ཕྲད་བཤད་དགོས་ནི་མ་རེད་ཟེར་ནི་རེད། ཕྲད་མ་ཕྲད་ཀྱི་བཤད་མི་དགོས་ཏེ་བཤད་པ་མེད་དེ། དཔེར་ན། གང་ཟག་འགའ་ཞིག་ལ་ནང་གི་གཟའ་ཡི་གནོད་པ་བྱུང་དུས་གཟའ་ཡི་གནོད་པ་ག་ནས་བྱུང་ག་ན་གནས་གང་ཡིན་གང་ཡིན་མེད་པར་གློ་བུར་དུ་ཁོ་ས་ལ་འགྲིལ་ནས། དེ་ནས་འཆི་བ་སོགས་དེ་འདྲ་འབྱུང་ནི་རེད་གོ། དེ་ཡིན་དུས་གཟའ་ཕོག་ཟེར་ན་ཟེར་དུས་ཡིན་ན། གཟའ་ཡི་གནོད་པ་འབྱུང་བ་ཇི་ལྟ་བ་དེ་བཞིན་དུ་ད་ལྟ་འདི་ཡང་། མར་མེས་མུན་པ་གསལ་བ་དེ་ཡང་ཕྲད་མ་ཕྲད་ཀྱི་བཤད་པ་མི་ཡིན་ན་ཡང་འོན་ཀྱང་མུན་པ་གསལ་ནི་རེད་ཟེར་ན། དེ་ལ་བཤད་དེ། མ་ཡིན་ཏེ་དཔེ་དང་འགལ་བའི་ཕྱིར་ཟེར། དེ་མ་ཡིན་གཟའ་ཡི་གནོད་པ་དང་འདྲ་འདྲ་མ་རེད་གསུངས་ནི་རེད། ཐག་རིང་པོ་ན་ཡོད་པའི་མར་མེ་ནི་མུན་པས་ལུས་དང་དབང་པོ་ལ་སོགས་པ་གནོད་པ་བྱེད་པ་མ་ཡིན་པས་ཟེར། གཟའ་ནི་ཐག་རིང་པོ། ཉི་ཟླ་སྐར་གསུམ་སོགས་གཟའ་དེ་ནི་ནམ་མཁའ་ལ་གནས་པ་རེད་ཟེར་ནི་རེད་གོ། འོ་ད་དེ་ན་གནས་པ་ཐག་རིང་པོ་ན་ཡོད་པའི་གཟའ་དེ་གིས་འདི་ན་གནས་པའི་མི་དང་དུད་འགྲོ་ལ་སོགས་པ་ལ་གནོད་པ་བྱེད་ནུས་ནི་རེད། དེ་གནོད་པ་བྱེད། དཔེར་ན་དེ་འདྲ་མ་རེད་ཟེར། ཐག་རིང་པོ་ན་ཡོད་པའི་མར་མེ་ནི་མུན་པས་ལུས་དང་དབང་པོ་ལ་སོགས་པ་ལ་གནོད་པ་བྱེད་པའི་རང་བཞིན་མ་ཡིན་པས་ན། དེ་དཔེ་དང་དཔེ་ཅན་གཉིས་པོ་རྣམ་པ་ཀུན་ཏུ་མི་མཐུན་པས་ན་འགལ་བ་ཡིན་པའི་ཕྱིར་ཞེས་དེས་ན་མ་གྲུབ་གསུངས། དེར་མ་ཟད་ཀྱི་གལ་ཏེ་མར་མེས་མུན་པ་དང་མ་ཕྲད་པ་མུན་པ་གསལ་བ་ཉིད་དུ་འགྱུར་ལེ་ཡིན་ན་འདི་ན་གནས་པའི་མར་མེ་གཅིག་ཁོ་ནས་རི་ཐམས་ཅད་ཀྱི་ཕུག་གི་ནང་དུ་གཏོགས་པའི་གི་མུན་པ། ད་བསྐལ་པའི་མུན་པ་ལ་སོགས་པ་དེ་དག་ཐམས་ཅད་སེལ་བ་བྱེད་པ་ཉིད་དུ་འགྱུར་ན། དང་འཇིག་རྟེན་ཁམས་ན་ཡོད་པའི་མུན་པ་ཐམས་ཅད་སེལ་བ་ཉིད་དུ་འགྱུར་ན་དེ་ནི་དེ་ལྟར་ནི། འཇིག་རྟེན་ན་མཐོང་བའོ་ཡོད་པ་མ་ཡིན་པ། རྒྱུ་མཚན་དེས་ན་མར་མེས་མུན་པ་དང་མ་ཕྲད་པ་གསལ་ཞེས་བྱ་བ་དེ་ཁྱོད་ཀྱིས་མི་འཐད་ཞེས་པས་ཏེ། བསྟན་བཅོས་ལས་འཇིག་རྟེན་པའི་སྤྱོད་པ་པོ་ཡང་ཟེར། དེར་མ་ཟད་ཀྱི། དེ་ནས་སྤྱིར་འཇིག་རྟེན་ལུགས་ཀྱི་བསྟན་བཅོས་ལས་ཟེར། གྲུབ་མཐའ་ལས་བྱུང་བསྟན་བཅོས་ལས། འཇིག་རྟེན་གྱི་སྤྱོད་པ་པོ་ཡང་སེང་གེ་དང་། སེང་གེ་ལ་སོགས་པ་ཡིན་ཏེ། སེང་གེ་ལ་སོགས་པ་དང་མཚུངས་པར་མངོན་པར་འདོད་པ་ཡིན་ནོ། ཟེར་ནས། འཇིག་རྟེན་སྤྱོད་པ། འཇིག་རྟེན་སྤྱོད་ཟེར་ཏེ་འཇིག་རྟེན་གྱི་ཀུན་རྫོབ་ཀྱི་འཇིག་རྟེན་ཐ་སྙད་ཚུར་སྣང་གི་ཆོས་དེ་རྣམས་ཐམས་ཅད་ལ་ཅིག་མེ་གི་བུད་ཤིང་བསྲེགས་པ། ཆུ་གི་ས། བུམ་པ། ནམ་མཁའ་ནས་ཆར་བབས་པ་ལ་སོགས་པ་འདྲ་མི་འདྲ་དེ་འདྲ་འཇིག་རྟེན་གྱི་སྤྱོད་པ་པོ་དེ་དག་ཐམས་ཅད་ནི་དེ་ཐུན་མོང་བ་རེད་ནི་དེ་སུས་དེ་ནི་ཡིན་ན་བཤད་ནི་རེད། དེ་ཡིན་དུས་སེང་གེ་ཞེས་བྱ་བ་ནི་འཁྲུལ་གཞི། དེ་ལ་བཤད་རེད་ཟེར། འཚོ་བྱེད་ཟེར་ན་ད་དེ་སེང་གེ་ཁྱབ་འཇུག་ལ་ཟེར་རེད་ཟེར། དོན་དུ། ཁྱབ་འཇུག་དང་དབང་ཕྱུག་དང་ཚངས་པ་དང་དྲང་སྲོང་སེར་སྐྱ་ལ་སོགས་པ་དང་། དེ་གང་ལ་ཡང་བློ་མཐུན་པ་དེ་ནི་ཟེར། བུམ་པའི་ཆུ་སྐྱོར་གྱི་བྱ་བ་བྱས་པ་ལ་དོན་མཐུན་པ། ཁུ་བ་འདྲ་འདྲ་ཞིག་ཁས་ལེན་པ་དཔེ་རབ་ཏུ་མཐུན་པ། མེ་ཚ་ཞིང་བསྲེགས་པ་ཡིན་པ་མཐུན་པ་རེད། མ་དག་ཡང་དེ། སངས་རྒྱས་པའི་མེ་ཚ་ཞིང་བསྲེགས་པ་མཚན་ཉིད་ཡིན་པ་ལ། སེང་གེ་དེ་ནས་མེ་ཚ་ནི་མ་རེད་ཟེར་གྱི་འདྲ་འདྲ་དེ་འདྲ་ཡོད་མ་རེད་ཟེར། དཔེ་རབ་ཏུ་མཚུངས་པ་དེ་གྲུབ་པ་མཚུངས་པར་ཉིད་དོ། འདྲ་བ་ཡིན་པ་ཉིད་དོ། ཐུན་མོང་དུ་ངེས་པར་འདོད་པ་ཡིན་ནོ། དེ་ཡིན་ན་དེ་ནི་ཅི་ཕན་ནི་རེད་ཟེར་ན། དེ་ཡིན་ན་ཕན་ཡིན་ཏེ་དེ་ལ་ཁྱབ་འཇུག་ལ་སོགས་པ་ནི་དེ་སེང་གེ་རེད། དེས་ན་སེང་གེ་ནི་འོད་མེད་པ་དེ་མུན་པ་རེད་ཟེར་ནས་ཁས་དེ་འདྲ་ལེན་རེད། དེ་ཡིན་དུས་འོད་མེད་པ་སྣང་བ་མེད་པ་དེ་མུན་པ་ཡིན་པ་ཙམ་གྱིས་འདོད་པ་ཡིན་ཏེ། དེས་ན་འོད་མེད་པ་ནི་མུན་པའོ་ཞེས་བྱ་བ་བརྗོད་པ་ཡིན་པའི་ཕྱིར། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། མར་མེས་མུན་པ་བསལ་བ་ཞེས་བྱ་བ་ནི་མ་རུ་སྟེ། མར་མེ་ཁོ་རང་མུན་པ་དང་འཕྲད་པ་ཡོད་མ་རེད། མུན་པ་ཡོད་དུས་མར་མེ་ཡོད་མ་རེད། མར་མེ་ཡོད་དུས་མུན་པ་ཡོད་མ་རེད། མར་མེ་མེད་པའམ་འོད་མེད་པ་དེ་མུན་པ་ཡིན་དུས་འོད་ཡོད་པ་དེ་སྣང་བ་རེད། དེ་གཉིས་པོ་དེ་འགལ་བ་ཡིན་དུས། དེས་ན་གཅིག་གི་ལྡོག་གཅིག་ཉིད་འཕྲད་པའི་གོ་སྐབས་སྲིད་ནི་མ་རེད། དེས་ན་མར་མེས་མུན་པ་བསལ་ཟེར་ན། བསལ་བྱ་གསལ་བྱེད་བྱེད་དགོས་དུས་འཕྲད་ནས་བསལ་བྱ་གསལ་བྱེད་འབྱུང་དགོས་ན་འཕྲད་མི་སྲིད་པས་ཟེར་ན་བསལ་བྱ་གསལ་བྱེད་མ་གྲུབ་ཟེར་བསྟན་པ་རེད། དེས་ན་བསལ་བ་ཞེས་བྱ་བ་འདི་ནི་མ་གྲུབ་པ་ཡིན་ནོ་ཞེས་པས། མར་མེ་ནི་རང་གི་བདག་ཉིད་གསལ་བ་མ་ཡིན་ཏེ། མུན་པ་མེད་པ་ཡིན་པའི་ཕྱིར་རོ། ཕྱིན་ཅི་ལོག་ཏུ་ཐལ་བར་འགྱུར་བའི་ཕྱིར། མུན་པ་ཡང་བདག་ཉིད་ལ་སྒྲིབ་པ་བྱེད་པ་ཉིད་དུ་འགྱུར་རོ། ཅེས་བྱ་བ་གསུངས་ནས། རིགས་པའི་རྣམ་གྲངས་གཞན་ཡང་མར་མེ་ནི་རང་གི་བདག་ཉིད་རང་གིས་གསལ་བར་བྱེད་པ་ནི་མ་ཡིན་ཏེ། མར་མེ་དེ་ལ་བརྟེན་ནས་ཤེས་ཙམ་གྱི་གནས་སྐབས་ན་མུན་པ་མེད་པ་ཡིན་པའི་ཕྱིར་རོ་ཞེས། གལ་ཏེ་མར་མེ་རང་དང་གཞན་གཉིས་ཀ་གསལ་བར་བྱེད་པའི་བདག་ཉིད་གལ་སྲིད་ཡིན་ན། འོ་ན་ཕྱིན་ཅི་ལོག་ཏུ་ཐལ་བར་འགྱུར་བའི་ཕྱིར་ཏེ། ཕྱིན་ཅི་ལོག་ཏུ་ག་འདྲས་ཐལ་ཟེར་ན། མུན་པ་ཡང་བདག་རང་ཉིད་ཀྱིས་རང་ཉིད་ལའོ་སྒྲིབ་པ་བྱེད་པ་ཉིད་དུ་འགྱུར། གཞན་བུམ་པ་ལ་སོགས་པ་ལའོ་སྒྲིབ་སྟེ། གཉིས་ཀའི་སྒྲིབ་བྱེད་ཉིད་དུ་འགྱུར་བར་ཐལ་ལོ་ཟེར། ད་དེ་འདོད་ཟེར་ན་ཡིན་ན་མུན་པ་རང་གི་བདག་ཉིད་རང་གིས་བསལ་སོང་ན་བདག་ཉིད་ལ་སྒྲིབ་པ་ཡིན་ན། འོ་ན་མུན་པ་གཏན་ནས་མི་དམིགས་པའོ། མུན་པ་མི་མཐོང་བའོ། མེད་པ་ཉིད་དུ་ཐལ་བར་འགྱུར། མུན་པས་མུན་པ་སྒྲིབ་པ་ཉིད་དུ་འགྱུར་བ་ཡིན་པའི་ཕྱིར་ཞེས་པའི་དོན། ཡང་ཕྱིན་ཅི་ལོག་ཏུ་འགྱུར་ཏེ། མར་མེས་རང་གིས་རང་བསལ་ན་མེ་ཡང་རང་གིས་རང་ཚིག་པ་ཉིད་དུ་འགྱུར། དེ་ཡིན་ན་མེ་ཡང་མི་དམིགས་པ་ཉིད་དུ་ཐལ་བར་འགྱུར་ཞེས་པ་ལ་སོགས་པ། དེ་ནས་དངོས་པོ་ཐམས་ཅད་ལ་དེ་འདྲ་འདྲ་རྐྱང་རྐྱང་འགྱུར་ནི་རེད། དེས་ན་མི་དམིགས་པ་ཐོབ་པ་ཉིད་དུ་ཐལ་བར་འགྱུར་རོ་ཞེས་པའི། དེས་ན་མར་མེས་གཞན་བུམ་པ་བསལ་བ་དང་རང་གིས་རང་བསལ་བ་ཞེས་བྱ་བའི་དཔེ་དེ་མ་གྲུབ། དེ་མ་གྲུབ་པས་ཚད་མས་རང་གིས་རང་བསལ་བ་བྱེད་པ་དང་གཞན་གཞལ་བྱ་བསལ་བ་བྱེད་པ་གཉིས་ཀ་ཡིན་པ་དེའང་མི་འགྲུབ། དེ་མ་གྲུབ་པས་ན་ཚད་མ་མ་གྲུབ། གཞལ་བྱ་ཡང་མ་གྲུབ་སྟེ། གཞལ་བྱ་དང་ཚད་མ་གཉིས་ཀ་མ་གྲུབ། དེ་མ་གྲུབ་པས་རྟོག་གེའི་ཚིག་དོན་16་དེ་དང་འདྲ་སྟེ་མ་གྲུབ་པའི་ཕྱིར་ཟེར་ནས་དེ་ནི་བསྟན་པར་མཛད་པ་རེད། དེས་ན་ཐམས་ཅད་མི་དམིགས་པ་ཉིད་དུ་ཐོབ་པར་འགྱུར་རོ་ཞེས་པའི་སྐོར། དེ་མ་ཡིན་ནོ་ཞེས་གསུངས་སོ། ཚད་མ་དང་གཞལ་བྱ་དག་ནི་དུས་གསུམ་དུ་མ་གྲུབ་པའོ། དུས་གསུམ་དུ་ཚད་མ་དང་གཞལ་བྱ་དག་མ་གྲུབ་པས་འགོག་པར་བྱེད་པ་མི་འཐད་དོ། དགག་པ་གྲུབ་ན་ཚད་མ་དང་གཞལ་བྱའོ་གྲུབ་བོ་ཞེ་ན་མ་ཡིན། མ་ཡིན་ཏེ་སྔར་ཁས་བླངས་པའི་ཕྱིར་རོ་ཞེས་བྱ་བ་སོགས་གསུངས་ཏེ། དེ་ཡང་རིགས་པའི་རྣམ་གྲངས་གཞན་ཡང་ཚད་མ་མངོན་སུམ་དང་རྗེས་དཔག་ལྟ་བུའི་ཡུལ་ཅན་གྱི་བློ་ཚད་མ་དང་ནི། དེའི་ཡུལ་གཞལ་བྱ་མངོན་གྱུར་དང་ལྐོག་གྱུར་ལྟ་བུ་དག་ནི། གཅིག་གིས་གཅིག་བསྒྲུབས་ན་ཚད་མ་སྔ་ལ་གཞལ་བྱ་ཕྱི་བ་ཡིན་ན། གཞལ་བྱ་སྔ་ལ་ཚད་མ་ཕྱི་བ་ཡིན་ན། ཚད་མ་དང་གཞལ་བྱ་གཉིས་ཀ་དུས་མཉམ་པ་གི་སྒོ་ནས་གྲུབ་པ་ཡིན་ནོ་ཞེས་བྱ་བ་བཤད་ནས་ཡིན་ན་དུས་གསུམ་དུ་མ་གྲུབ་ཞེས་བྱ་བ། ཚད་མ་སྔ་ལ་གཞལ་བྱ་ཕྱི་ཟེར་ནས་ཡིན་ན། ཚད་མ་མ་ཡིན་པར་ཐལ། གཞལ་བྱ་མེད་པའི་ཕྱིར་ཞེས་པ་ལྟ་བུ། དེ་ནས་གཞལ་བྱ་ཞེས་པ་ལ་དགོས་པ་མེད་པར་ཐལ། ཚད་མ་སྔ་ནས་གྲུབ་ཟིན་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ། གཞལ་བྱ་ལྔ་ལ་ཚད་མ་ཤེས་པ་ཡིན་ཟེར་ན་ཡང་ཚད་མ་གྲུབ་པ་ལ་དགོས་པ་མེད་པར་ཐལ། གཞལ་བྱ་སྔར་ནས་གྲུབ་ཟིན་པ་ཡིན་པའི་ཕྱིར་ཞེས་པ་ལྟར། གཉིས་ཀ་ཡང་དེ་ནས་ཕན་ཚུན་འབྲེལ་མེད་རང་བཞིན་ཡིན། འབྲེལ་པ་མེད་པས་ན་བསྒྲུབ་བྱ་སྒྲུབ་བྱེད་མི་འཐད་ཟེར་ནས། དོན་དུ་དུས་གསུམ་དུ་རྟགས་ལས་ཡིན་ན་ནི། དེ་ནས་ཚད་མ་དང་གཞལ་བྱ་གཉིས་ཡོད་པ་དེ་མ་གྲུབ་པའོ་ཞེས་པའི་དོན། དེ་ལ་ཁོ་ན་རེ་སྨྲས་པ། འོ་ན་དེ་ལྟར་ཡིན་ན་དུས་གསུམ་དུ་ཚད་མ་དང་གཞལ་བྱ་དག་མ་གྲུབ་པས། ཁྱོད་ཀྱིས་ཚད་མ་དང་གཞལ་བྱ་འགོག་པ་བྱེད་པ་མི་འཐད། འོ་ན་ཚད་མ་དང་གཞལ་བྱ་མ་གྲུབ་ཟེར་ནས་ཁྱོད་དབུ་མ་པས་ཚད་མ་དང་གཞལ་བྱ་འགོག་ནི་རེད་གོ། ཚད་མ་དང་གཞལ་བྱ་དུས་གསུམ་དུ་བཤད་དུས་མ་གྲུབ་གསུངས་དུས། དེས་ན་དེ་ནས་ཚད་མ་དང་གཞལ་བྱ་དེ་འགོག་སྟེ། དེ་འགོག་བྱེད་ཀྱི་རིགས་པ་བཤད་པ་དེ་རྣམ་པ་ཀུན་ཏུ་མི་འཐད་དོ་ཞེས་ཟེར་ན། དེ་ལ་བཤད་དེ། དགག་པ་གྲུབ་ན་ཚད་མ་དང་གཞལ་བྱ་གྲུབ་བོ་ཟེར། ད་མི་འཐད་དོ་རེད། དེས་ན་ཚད་མ་དང་གཞལ་བྱ་ཁྱོད་དབུ་མ་པས་རིགས་པའི་སྒོ་ནས་དགག་པར་བྱས་པ་དེ་གྲུབ་པ་རེད། དེ་གྲུབ་ན་དེ་ནི་དགག་བྱ་གི་ཚད་མ་དང་གཞལ་བྱ་དེ་དག་ནི་གྲུབ་བོ་ཞེས་བྱ་བ་དེ་འདྲ་ཟེར་ན། དེ་ནི་གྲུབ་པ་མ་ཡིན་ཏེ་ཡ། ད་ཁྱོད་ཀྱིས་མ་གྲུབ་པར་མཚུངས་པའི་ཤེས་དེ་འོ་ན་ཁས་ལེན་ནི་ཡིན་ན་ཟེར་ནས། དེ་ནས་ཚད་མ་དང་གཞལ་བྱ་དུས་གསུམ་དུ་རྟགས་དགག་དུས་མ་གྲུབ་གསུངས་དུས། དེ་ནས་མ་གྲུབ་པ་ལ་ཅི་དགག་ཟེར་ནས། མ་གྲུབ་པ་ཡིན་པ་ཁས་བླངས་ན། འོ་ན་ཁྱོད་རང་གིས་ཁས་བླངས་པའི་ཕྱིར་གསུངས་ནི་རེད། དེས་ན་ཐོག་མར་ཚད་མ་དང་གཞལ་བྱ་དག་སྔ་ཕྱི་དུས་གསུམ་དུ་མ་གྲུབ་པ་ཁས་བླངས་པ་དེ་ཉིད་ཀྱི་ཕྱིར་ན། དེས་ན་ཚད་མ་དང་གཞལ་བྱ་མ་གྲུབ་ཞེས་པའི་དོན། དེ་མཚུངས་པའི་ཤེས་ཁས་བླངས་ཤིང་། མཚུངས་པའི་ཤེས་ཁས་བླངས་ཏེ་དབུ་མ་པ་ལ་རྒྱུ་མཚན་མཚུངས་པའི་མགོ་སྙོམས་བྱས་ནས། ཚད་མ་དང་གཞལ་བྱ་མ་གྲུབ་ན་ཚད་མ་དང་གཞལ་བྱ་འགོག་པ་དེ་མ་གྲུབ་པའི་ཕྱིར་ཟེར་ནས་མི་འཐད་དོ་ཟེར་ནས། དེ་ནས་ཚུར་ལ་ཤེས་དེ་འདྲ་བརྗོད་ནི་རེད་དོ། དེས་ན་ཚད་མ་དང་གཞལ་བྱ་འགོག་པ་ཆོས་ཅན། ཁྱོད་མི་འཐད་པར་ཐལ་ཟེར། དགག་བྱ་ཚད་མ་དང་གཞལ་བྱ་མ་གྲུབ་པའི་ཕྱིར་ཞེས། དེ་ཁྱོད་དེ་དུས་གསུམ་དུ་རྟགས་དུས་མ་གྲུབ་པའི་ཕྱིར་ཟེར་དུས། འོ་ན་དེ་ནི་དབུ་མ་པའི་འདོད་པ་དེ་གྲུབ་སྟེ། ཚད་མ་དང་གཞལ་བྱ་དུས་གསུམ་དུ་མ་གྲུབ་པ་དེ་དངོས་སྨྲ་བ་རིགས་པ་ཅན་པ་ཁྱོད་ཀྱིས་ཁས་བླངས་པ་ཡིན་པའི་ཕྱིར་ཟེར། ད་དེ་འདྲ་ཟེར་དགག་ནི་རེད། ཡིན་ན། གལ་ཏེ་ཁྱོད་ཀྱིས་ཡང་ཚད་མ་དང་གཞལ་བྱ་མ་གྲུབ་པ་ཁས་བླངས་པ་ཡིན་ན་ནི། ཁས་བླངས་པ་དང་དུས་མཉམ་པ་ཁོ་ནར་རྩོད་པ་རྫོགས་པ་ཡིན། འདི་ལྟར་ཏེ། ལྷ་རྣམས་དགའ་བ་བྱེད་པ་ཆོས་ཅན་ཟེར་ནས། རིགས་པ་ལ་སྙིང་པོ་མེད་པ། རིགས་པ་ཡོད་མདོག་ཁ་པོའི་སྒོ་ནས་གཅིག་བྱས། དེ་ནས་རིགས་པ་ཅིག་འཕེན་འཕེན་བྱས་ནས་རེད། དེ་ལ་རིགས་པ་ལ་སྙིང་པོ་མེད་པ་རེད། རིགས་པ་ལ་ནང་དོན་མེད་པ་རེད། རིགས་པ་ལྟར་སྣང་རེད། དེ་ལས་ལྷ་རྣམས་དགའ་བ་བྱེད་པ་ཟེར་ནས། ལྷ་འདྲེ་གདོན་བགེགས་ལ་དེ་ནས་ཀྱི་མགོ་སྐོར་གཏོང་རྩལ་ལ་ཀླུའི་གཟུགས་ལ་སོགས་པ། དེ་ནས་ཀྱི་འབྲུ་ཁྲ་ཁྲ་ལ་སོགས་པ་དེ་འདྲ་འདྲ་མི་འདྲ་བྱས་ནས། ཀྱི་དེ་ནས་ཀྱི་འདྲ་མི་འདྲ་འདོད་ཡོན་གྱི་དངོས་པོ་འདྲ་མི་འདྲ་ཡིན་ཟེར་ནས་སྔགས་དང་། ཕྱག་རྒྱ་ཏིང་ངེ་འཛིན་གྱི་བྱིན་རླབས་བྱས་ནས་ཁོ་ལ་དེ་འདྲ་བྱས་ནས་བཞེངས་དུས་མགོ་འགྲོ་ནི་རེད་གོ། དཔེར་ན་དེ་འདྲ་འདྲ་རེད་ཟེར་ནས། ད་དེ་ན་ལྷ་རྣམས་དགའ་བ་བྱེད་པ་ཆོས་ཅན། དེ་ལྟར་ན་དགག་པ་དང་འགོག་པ་བྱེད་པའི་ཚེ་ཀྱང་མ་གྲུབ་བོ་ཞེས་བྱ་བ། དེ་ཚད་མ་དུས་གསུམ་དུ་བརྟགས་དུས་མ་གྲུབ་པ་ཡིན་པ་རྒྱུ་མཚན་དེས་ན། དེས་ན་ཚད་མ་དང་གཞལ་བྱ་དགག་པ་དང་འགོག་པ་བྱེད་པའི་གཏན་ཚིགས་དེ་དག་ཀྱང་མ་གྲུབ་བོ་ཞེས་བྱ་བ་སྨྲ་བ་བྱེད་པ་དུས་དེ་ཡི་ཚེ་ན། དེ་ནས་ལྷ་རྣམས་དགའ་བ་བྱེད་པའི་རིགས་པ་དེ་ལས་ཟེར་ལེ། ད་དེ་འདྲ་བྱེད་པའི་ཚེ་ན། འོ་ན་ཁྱོད་རང་གི་འདོད་པའི་ཚད་མ་དང་གཞལ་བྱ་མ་གྲུབ་པ་ཡིན་པ་ཁས་བླངས་པ་རེད། དེ་ཁས་བླངས་པ་ཡིན་ན། དེ་ནས་དེའི་ཚེ་ན་དང་པོར་ཚད་མ་དང་གཞལ་བྱ་དུས་གསུམ་དུ་བརྟགས་དུས་མ་གྲུབ་པ་ཡིན་པ་ཁས་བླངས་པ་ཡིན་པ། དེ་དང་དུས་མཉམ་པ་ཁོ་ནར་ལ་ང་རང་གཉིས་རྩོད་པ་བྱེད་མི་དགོས་པ་དེ་རྩོད་པ་གི་མཚམས་དེ་ན་རྫོགས་པ་རེད་ཟེར། དེ་ན་རྩོད་པ་རྫོགས་ཏེ་རྩོད་པ་མེད་པ་ཉིད་དུ་གྱུར་ཏེ་འདོད་པ་ཐོབ་འགྲོ་ནི་རེད། ཚད་མ་དང་གཞལ་བྱ་དུས་གསུམ་དུ་བརྟགས་དུས་མ་གྲུབ་པ་ཡིན་པས་དེས་ན་དགག་པ་མ་གྲུབ་ཟེར་འོང་རེད་ནས། དེ་ནས་དགག་པ་གྲུབ་མ་གྲུབ་བཤད་མི་དགོས་ཏེ་དུས་གསུམ་དུ་མ་གྲུབ་པ་ཁས་བླངས་ཟིན་ནས། འགྲིག་སྟེ་ཡོད་ནས་དེས་ན་དེས་ན་ཁས་བླངས་པ་དང་དུས་མཉམ་པ་ཁོ་ན་རྩོད་པ་དེ་རྫོགས་ཏེ་རྩོད་པ་མེད་པ་ཉིད་དུ་གྱུར་པ་ཡིན་ནོ་ཞེས། མ་གྲུབ་པ་ལ་